ཡ་ལགས་སོ། ད་དེ་རིང་གི་འབྲེལ་གཏམ་འདི་ཅིའི་སྐོར་ནས་ཡིན་ཟེར་ན། ཉེ་རང་མི་ཤི་ནས་རྣམ་ཤེས་དེ་འདྲེ་ལ་སྐྱེས་ག་ལས། འོ་དེ་སྐོར་ནས་གཏམ་འདི་རྒྱག་དེར་མི་ཡིན། ད་འོ་དེ་དངོས་སུ་བྱུང་འདུག་ས་ནི་ག་ལབ་སུ་བྱུང་འདུག་ཟེར་ན། བོད་ཁམས་ཕྱོགས་ལ་བྱུང་འདུག་འོ་དེ་གཏམ་འདི་རྒྱག་དེར་མི་ཡིན། ད་ཉེ་རང་མེ་ར་དང་ས་དང་ཕྱོགས་ལ་ཡ་ནོར་གཏད་དོ་མི་ཡོད་དེ་ནང་བཞིན་ད་ཉེ་རང་བོད་ཕྱོགས་ལ་དེ་ནོར་གཏད་དོ་ག་ནོར་ཡོད་མོ། འོ་དོ་ནོར་གཏད་དོ་ག་འདི་ཁོ་རང་ཕོམ་གཉིས་འདུག་ཁོ་རང་ཕོམ་གཉིས་ལ་ཕྲུ་གུ་ཨོ་ཞིག་འདུག་ཕེ་ཆབ་རང་བཙན་མདོག་དེ་ལ་དེ་ཕྲུ་གུ་ཨོ་ཞིག་འདུག་མོ། འོ་ཡོད་ཟེར་ན་ད་ཁོ་རང་ཨ་ཏོ་དང་ཕེ་ཆབ་རང་བཙན་མདོག་གི་ཨོ་གཉིས་ཀ་ན་ས་མི་དེ་མོ་སུ་ཁོ་རང་གཉིས་བྱམས་པོ་རྒྱག་འདེད་འདུག་འོ་རོ་རྒྱག་ད་ལོ་མང་པོ་ཕྱིན་ཚུ་ད་ནོར་གཏད་དོ་ག་གི་སོང་གི་དེ་ཕྲུ་གུ་གཉིས་དེ་སྤྲེལ་ལོང་རབ་རྒྱ་སོགས་ཕེ་ཆབ་ཀྱི་ཨོ་དང་ཆུ་ཆབ་ཀྱི་ཨོ་དང་ཁོ་རང་གཉིས་ཀས་སྤྲེལ་ལོང་བཟོ་ཟེར་ན་ད་ཕེ་ཆབ་རང་བཙན་མདོག་གི་ཨོ་གཅིག་དེ་ད། མནའ་མ་ཞིག་ཁྱོངས་ནས་དེ་ནི་ཁོ་རང་གཉིས་ད་ནོར་དེ་མ་དེ་དེ་དེ་ནི་མ་ལ་ཁྲོམ་འོ་རོ་ཡོད་སར་དེ་ལ་སྤོ་འགྲོས་མོ་པག་ཁས་བླངས་འགྲོས་འོ་འགྲོ་ཟིན་ད་ཁོ་རང་ཨོ་དེ་ད་འོས་ལ་དེ་དེ་ཡོད་མོ་ནོར་དེ་ད་དོ་གོ་སོང་། དེ་ཁོ་རང་ཨོ་དེ་ལ་འདི་མནའ་མ་དང་འོ་རོ་ཅི་ག་རང་མ་ཁྱོངས་པ་ད་ཁོང་འོ་ལུང་པ་ལ་དེ་ནི་ཡར་མ་ལ་ཡར་རྒྱུག་ག་དེ་ནི་ག་རི་དེ་གཅིག་རང་ལས་མིན་མོ། ད་མར་ཆོ་ར་མ་ཡི་ཁྲོམ་ཚོང་ཕྱིན་ནས་ཨོ་ག་རི་གཅིག་དེ་གང་འགྲོ་མ་གཏོགས། ད་འོ་མ་མི་ལ་ནན་དེ་མ་ཁྲོམ་དེ་སྨན་ཁང་ལ་ཁྱེར་ནས་ཨོ་ག་རི་ནང་འགྲོ་དེ་ཁྲོམ་མ་ལས་ཀ་ཅི་རང་འཐེན་ནས་ཨོ་ག་རི་གཅིག་རང་ལས་མིན། ཨོ་ག་རི་དེ་ཡ་མ་ཡི་ཡ་ཁྲོམ་དོན་ནག་བྲང་བཞག་ཅིག་དེ་དེ་སང་ཁར་མར་ཅིག་དེ་ཁྲོམ་ཕྱིན་ནང་ཁར་མ་ཡི་ཡ་དེ་ག་རི་དོ་ཕྱིན་ཡར་མར་ཡ་རྒྱུ་མ་རྒྱུ་འོང་ཅིག་རྒྱ་དོ་ཡིན་མོ། ཨོ་རྒྱ་དོ་ཟིན་དེ་ཉི་མ་གཅིག་ཨབ་དང་ཨམ་གཉིས་ཀྱི་ཨོ་ཏོ་དེ་ད་མ་ལ་མར་ཆོ་ར་བཙོང་དོ། ད་མར་ཁྲོམ་ལ་ཞོ་བཏང་གི་མོ། ད་མར་ཁྲོམ་ལ་ཞོ་བཏང་ཟེར་ན། ད་ཨོ་གི་སེམས་ལས་དྲན་གི། ད་ང་དེ་རིང་ང་མར་ལ་མར་ཆོ་ར་ཚོང་ཕྱིན་ནི། མར་ཆོ་ར་བ་དེ་མ་ཡི་ཁྲོམ་ཕྱིན་བཙོང་བཞག་ད་ང་ཡི་དོ་དེ་མ་ཕྲེ་དེ་ད་གཉིས་གཉིས་ལོ་ལྔ་དྲུག་ཞིག་ག་སོང་། ད་ཁོ་ཡོད་ན་ཨོ་མ་རང་ཡོད་ན་ལབ་སོང་། དེ་ནས་ག་དོ་དེ་ཁོ་ཡས་མ་ཤེས་མོ། ད་ཨོ་ཕ་ལ་མར་ཆོ་ར་བཙོང་ཟིན་ནི་དང་དེ་ང་ཁོ་ལ་མི་བ་དྲིན་དེ་ཁོ་རྩ་འགྲོའི་བསམ་དོ་མོ། དེ་རིང་ཁོའི་ནང་ལ་ཕྱིན་གནས་ཚང་ཡར་འགྲོ་གོ་བསམ་དོ། ནམ་རྒྱུན་དེ་ཁོང་འོ་མར་མར་ཆོ་ར་ཚོང་ཕྱིན་ནས་དེ་མ་ཡི་ཤོང་རུམ་ལ་ལན་དུམ་ལས་མ་གཏོགས་དེ་ནོ་རོ་ད་གནས་ཚང་འོ་རོ་ཅི་ག་མིན་མོ། འོ་སོང་གི་དེ་ཁོ་རང་མ་ཡི་ཁོ་རང་གི་ཁྱིམ་མའི་མིན་མོ་ཆོ། འོ་སོང་གི་ད་ཁོང་མི་སེ་ཁོ་རང་ད་འོ་ཅི་ནོར་དེ་འདོམ་ཞིག་མ་གཏོགས་མིན་མོ་བོ་ཆོ། འོ་སོང་གི་དེ། ཁོ་མར་ཕྱིན་མར་ཆོ་ར་བ་གང་ཡོད་བཙོང་ཟིན། ད་ཁོའི་དོ་དེ་རྩ་འགྲོས་ཁོ་ཕར། རྩ་འགྲོ་ཟིན་ད་ཁོའི་དོ་མིང་རྒྱ་ད་ཕར་འགྲོ་ཟིན་ན་དེ། ད་སྐྲ་སྒྲིག་གི་སྒྲིག་གི་འགྲོས་མོ་དེ་ངའི་མིང་ཨོང་ཞིག་འདུག་དེ་ཁོ་དེ་ཁ་དེ་དོ་ཁྱེད་ཀྱི་ཤེས་ཁྱོད་ཨེ་སི་ལམ་དེ་ཁོ་སྐྲ་སྒྲིག་གི་སྒྲིག་གི་འགྲོ་གོ་སོང་། ད་དེ་རིང་ཚང་འགྲོ་བཞིན་ན་དེ་ཕོན་ཡོད་ད་ཕོན་རྒྱ་གྲམ་ཡོད་མོ་དེ་ཅི་རང་འབྲེལ་བ་ཐོག་གོ་ད་ཨུན་ལི་དུས་ལ་སོང་དེ་ཕོན་མེད་དེ་སོང་དེ་ཨོ་ཕྱིན་སྐྲ་སྒྲིག་འགྲོ་ཡིན་མོ། ཨོ་འགྲོ་ཟིན། དེ་ཁོ་དོ་དེ་ཁྲིག་ཉིན་ཕེ་གི་མོ་སོ། ཁོ་རང་མོ་སོ་བི། ཁྱིམ་གྱི་ཁོ་རང་གི་ད་འོ་དེ་ཁྱིམ་ཆབ་ཞིག་ཁོ་རང་དོ་གི་འོ་དེ་ཁྱིམ་ལྕགས་རི་ཆབ་དེ་ཕྲེ་གི་མོ་དེ་ཁོང་ཡི་ཕྲེ་དར་ཟིན་དེ་ནི་ད་ཉེ་རང་ཡི་རྒྱུན་རིང་མོ་ཞིག་མ་ཕྲེ་ཙེ་ཁྱོད་ཨོ་རོ་ངའི་ཁྱིམ་ཅིན་ཤེས་སོང་དེ་ལབ་ཟིན་ད་ང་ཨོ་རོ་མི་ལ་སྐྲ་སྒྲིག་གི་སྒྲིག་གི་ཡོང་ཟིན་དེ་ཨོ་ཅིན་ཧ་གོ་སོང་སི་ལམ་དེ་ནི་ཁྱོད་ཨོ་ལྡོག་ན་སེམས་དེ་སེམས་དགའ་སོང་སི་ལམ་དེ་ཁོ་དོ་གི་དེ་ནི་ཁོ་རང་ཁྱིམ་ནང་དེ་ཁྲུས་ཁྱེར་གི་ཁྱིམ་ནང་ཁྲུས་ཁྱེར་ཟིན་ཁོའི་ཨོ་དེ་ཁྱིམ་གྱི་ཨོ་དེ་གཉིས་ཀ་དེའང་དེ་ཨེ་གན་མི་ཞིག་དེ་དང་། ཨོ་དེ་གན་མི་དེ་ད་ཁོ་མི་མཐོང་མ་མྱོང་འགྲོ་སྟེ་མི་ཁོའི་དོ་དེ་ལ། དེ་དོ་གི་ཧའི། ཁོ་རང་ནི་ཨེ་ཞིག་མེད་ན་དེ་ལ། ཁོ་རང་མོས་ཁྱེད་ད་ཨེ་ཞིག་ཡིན་མདོག་བསམ་དེ་མོ་སོང་ཞེས་ལ་མ་གཏོགས་དེ་ཁོ་ནས་མེད་དེ་གི་ཅིག་ཨེ་དེ་གན་ན་སླམ་དེ་ཁོ་དོ་ལས་མ་འགྲིག་པ་དེ་ཁོ་རང་གི་འགྲིག་གོ་བས་ཟེར་ཞེས་མེད་ད་ཁོ་རང་གི་མོས་ཁྱེད་ཀྱི་ད། ཨེ་ཡིན་ནོ་བསམ་ཤི་ཤ་སེམས་ནང་ལོག་ཤི་ཤ་རྩིས་འདི་མོ་སོང་ནང་བཞུགས་རེད་མོ་འདི་རྣམ་རྟོག་ཅི་གང་མེད་དེ་སོང་། དེ་ཡར་བཞུགས་ག་དེ་ཁྱིམ་ནང་བཞུགས་དེ་ཁོ་རང་གཉིས་སྤོང་སྤོང་རྒྱག་ནས་དེ་ནས་ཇ་མོས་དང་ཁོ་རང་པ་ད་ཁོ་རང་གསུམ་མོས་ནང་སྤོང་སྤོང་རྒྱག་ཇ་བཏུང་ནས་ཆུ་བཏུང་། ཨོ་དེ་ཡར་མར་སྤོང་སྤོང་བཏང་དུས་ནུབ་ཆུ་ཚོད་2་པ་སོང་ཁྱེད་ལ་ང་མོ་དེ་ནུབ་ཆུ་ཚོད་2་པ་སོང་དེ་ཁོ་ཨ་མ་ད་ཉག་མེད་རྒྱག་ནས་ཨོ་དེ་ཆབ་གསང་ཅིག་འགྲོ་ཟིན་ཕྱི་ཆབ་གསང་འགྲོ་ཟིན་ཨེ་དེ་དེ་རྒན་པོ་ནང་ཡོང་བསྡད་འདུག་ཟེར་ཁྱིམ་གྱི་རྒན་པོ་ནང་ཡོང་བསྡད་འདུག་ཟེར། ཨོ་དེ་འདི་ཁོ་མར་འགྲོ་ཟིན་ཨེ་འོང་། དེ་ཁོ་དབུགས་འདའ་ཨེ་ཐོག་ཟིན་ཨོ་བལྟས་ཕེ་འགྲོ་ཟིན་ཏེ་དེ་ཡ་དེ་ཡོང་ཟིན་ཨོ་འཇི་རེ་ཡ་དེ་ཡོང་། མིག་རང་ཨོ་ཉལ་ཏེ་ཨོ་ཟིན་སྣང་གི་དུང་ཟེར། དེ་ཁོ་འདི་མོ་ཟོ་དེ་ཨོ་འགྲོ་དེ་རྣམ་རྟོག་དང་ཅི་ག་མེད་སོང་དེ་མོ་ཟོ་ནང་ཕྱིན་དེ་ཤར་ཡ་ཕྱིན་དེ་ཉག་དེ་དེ་ཁོང་གི་ཨོ་དེ་ག་རི་དེ་ད་ཞོགས་ཆུ་ཚོད་8་པ་ཏག་ཏག་ད། ཚ་ཁ་ཚུད་ཕི་རྒྱག་གོ་སེ་མོ་ག་རི་མ་ཚུད་ན་འདི་ཆུ་ཚོད་8་ཐག་ཟེར་ན་ག་རི་གི་མ་བ་རང་སྐྱུར་བཞག་ཡེ་འགྲོ་ཟེར། དེ་ག་རི་ཏོག་དེ་སྐྱུར་བཞག་ཡེ་ག་ལ་འདི་ག་རི་བཞག་ན་འགྲོ་བ་འདྲ་འདྲ་མིན་སེ་མོ་ག་རི་གཅིག་རང་ལས་མེད་དེ་སོང་། ཏོག་སོང་དེ་ཁོ་ནུ་ད་ཆུ་ཚོད་དང་པོ་2་པོ་ཤུ་ཉག་ལས་སོང་གི་དེ། དེ་དུས་ཚོད་དེ་ཕྱིན་མོ་འགྲོ་ཆགས་ཕི་སོང་གི་དེ། ཉི་ཤ་ལ་ང་མོ་དེ་ཁོ་ཞོག་ དེ་ཆུ་ཚོད་མ་པ་8་ཟུན་མི་སྐར་མ་ཅང་ཙམ་ཞིག་ལས་མི་འདུག་ཟེར་ནས། འོ་ལས་མི་དེ་སོང་དེ་ནི་ཚོར་དེ་ཟིན་དེ་ནས་ནི་མགྱོགས་མགྱོགས་ཚབ་ཚབ་རྒྱག་པ་ལ་དེ་ནས་ནི་ཨོ་མ་གོ་ལམ་རང་གོན་ལོ་བྱུང་མ་བྱུང་ཞིག་ཀྱང་དེ་ཁོ་དེ་ཡར་ཧེ་ལང་ཆི་ཡོད་དོ་ཕར་གར་ལམ་དེ་རྒྱང་ཞིག་འགྲོ་ག་ཁྱོད་དོ་ཕར་ཡར་འགྲོ་སོང་ནས་ནི་དེ་ཁོ་རྒྱབ་སུལ་བོ་ཁོ་འགྲོ་ཞིག་དང་ཨོ་ཐོ་ལབ་ཁོ་འགྲོ་ཞིག་བྱུང་སེ་སེམས་ན་དེ་དེ་སོང་ཨེ་དེ་ཡོང་གི་འདུག་སེ་ཕའི་རྒྱབ་སུལ། ཧ་ཨེ་དེ་ག་འགྲོ་མིན་ན་བསམ་དེ་ད་ཨེ་དེ་ག་འགྲོ་ཡིན་ལམ་ད་སྤོང་བ་ཞིག་རྒྱག་མིན་བསམ་ནས་དེ་ཁོ་ག་རེ་ཡི་དེ་ད་ད་བཟོ་ན་མིན་བསམ་དེ་ཁོ་དེ་འོ་གྱོ་དེ་ཡར་ཁས་བླངས་དེ་སོང་ཕའི་ལྡོག་སོང་མེད་དེ་ག་རེ་ལྡོག་དེ་ནོ་སེ་དེ་དེ་ག་རེ་མ་པ་འགྲོ་མེད་གང་འོ་ཅན་དེ་དུང་སེ་དེ་གྱོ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 ་ཅི་ད་དེ་ག་རེ་ནང་ཞུགས་པ་ལ་དེ་ནས་ནོ་དེ་ནས་ཁོ་གཞུང་ཆེ་དེ་རང་ག་རེ་ཁྱེར་ག་རེ་ཁྱེར་ག་སོང་སེ་ད་ཁྱེར་འགྲོ་འདི་ཡར་ལ་ད་ཁོང་ཡར་ལ་ལམ་ཕྱེད་ཀ་ལྡོག་སོང་དེ་ཇ་འཐུང་སུ་ཡོང་སེ་ཆབ་གསང་འགྲོ་སོང་ད་ཇ་འཐུང་སུ་དེ་འོ་ལ་ཆབ་གསང་འགྲོ་ག་ན་པ་ཆབ་གསང་ཕྱིན་ཇ་འཐུང་ག་ན་པ་ཇ་འཐུང་ནས། དེ་ནོ་ཨོ་དེ་དེ་དེ་འགྲོ་ཟེར་ན་དེ་ཆུ་ཚོད་5་6་ཞིག་འགྲོ་འོང་ཟེར། ཨོ་འགྲོ་ཟེར་ན་ཨོ་ག་རི་ནང་ལོག་བཞུགས་ཟེར་ན་ཨེ་དེ་ཨོ་ག་རི་རྒྱབ་དེ་བཞུགས་དེ་ཐོན་ཟེར་ཁོས། ཧ། ང་འུ་མི་ཡ་ལ་ག་རི་ཨོ་ཙམ་ཚབ་ཚབ་བདག་ཟེར་ན་མིན་བསམ་ག་རི་ནང་བཞུགས་ཟེར་ན་ཨེ་བཞུགས་མི་བཞུགས་མ་ཤེས། ཨེ་ཨོ་ག་རི་རྒྱབ་དེ་ས་ཅི་འདོག་ན་བསམ་མི་ཟེར་ཁོ། སེམས་ནང་། ཨོ་ཨེ་ས་ག་འགྲོ་མིན་ནམ། ཨོ་ཨེ་དེ་ཨོ་ཨེ་བསམ་མི་ཟེར། དང་ནས་ང་རྡོ་དེ་ལས་བྲིས་མ་ཤེས། ཨོ་དེ་ཨེ་དེ་ད། ཡང་མདོ་རྒྱལ་ཅི་ག་ཞིག་རང་ཨོ་རོ་ཨེ་འགྲོ་མེད་ན་ཨོ་རོ་ཅི་ག་རང་གཏམ་ཞིག་མ་རྒྱག་ཧ་ཡི་ཨོ་ཨེ་བསམ་དྲན་ནས་ཟེར་ད་ངས་མདོ་དེ་འབྲི་མ་ཤེས་པས་ད། དུས་ཞལ་ལ་ང་དོ་བསམ་སེམས་ན་ཨོ་ཅིན་དྲན་ཡོང་མེད་ཟེར། ཡོང་ཟེར་ད་ཁོང་ན་རང་ད་མ་པ་ལྡོག་མེད་ད་ཆུ་ཚོད་ཕྱེད་ཀ་ཡོད་མི་ཞིག་ལ་མེད་ཟེར་ཨོ་དེ་འདི་ག་རི་ལམ་ག་ཡོད་ཞིག་འདྲ་འདྲ་མེད་ཟེར་མ། བང་ཏར་བོང་ཏར་བྲེ་ལམ་ཡོད་དེ་ཨོ་རོ་ཡོད་ཟེར་ཨོ་བྲེ་ལམ་ཡོད་དེ་གུ་པོག་ཏར་ཙེ་དེ་ལྡོག་ཟེར་ག་རི་བྲེ་ལམ་ག་ཟེར། ག་རི་བྲེ་ལམ་འགྲོ་ཟེར་ན་འདི་ནོ་ལོ་མ་ཡེ་འགྲོ་ཟེར་ན་འདི། ཁོ་རང་ཡང་ཨོ་མ་ལ་ད་བྲེ་ལ་ག་འདྲན་མེད་ག་འདི་ཁོ་ཨོ་ག་རི་ནང་ཡོད་ག་མི་དྲུག་ཡོད་མི་དྲུག་གི་ཐུམ་གྱིན་ཤིན་ཟེར། ཤིན། ཁོ་དེ་མ་ཤི་དེ་དུ་མོ་དེ་ན་ཟ་ཁ་ཟ་ཨོ་ན་ཟ་ཁ་ཆེ་འདྲ་ག་ལེ་མ་དོ་དེ་རྐང་ལ་ལྕགས་མདའ་ཨོ་རོ་ཅི་ག་མ་བྱུང་ཟེར། དེ་ཁོ་དྲན་པ་བཏགས་དེ་ཟེར་ན། དེ་ཨོ་མ་ལ་བལྟས་དེ་ཟེར་ན་མི་གང་ཤི་དེ་འདུག་ཟེར། དེ་ཨོ་ག་ལམ་ག་ཕ་བལྟས་ཟེར་ན་ཨེ་ཕ་ཡི་པོག་ཏོ་ཙེ་ཕ་བསྡད་འགྲོ་འདུག་ཟེར། ཧ། ཐོ་ག་རེ་བས་འགྲོ་ཟེར་ཨེ་གཉིས་གཉིས་མ་ཤི་ཡ་མོ་ད་གཞན་གང་ཤི་འདུག་བསམ་ཟེར་ད་ཁོ་མགྱོགས་ཀྱི་ཡར་ཕྱིན་ན་ཨ་ཟ་བ་ད་ལན་ཞིག་མ་རྒྱག་ནས་ད་མགྱོགས་ཡོང་མི་ས། དེ་ནས་ཁོ་མགྱོགས་ཀྱི་ཡར་ཕྱིན་དེ་ན་ཨ་ཟ་ཨོ། ད་འོ་ན་མི་བཞུགས་མཁན་གྱི་ན་ཟ་ངོ་ཤེས་པའི་བར་དེ་ཡར་ཕྱིན་ད་ལན་ཀྱང་ད་ག་རེ་འོ་ཅིག་བྲལ་ག་སོང་ཟེར་ཁྱི་མི་བ་གང་འོ་ཅིག་ཤི་སོང་ཟེར། དེ་ང་རང་ཡང་ད་ཟ་ག་འོ་རོ་ཅིག་ག་སོང་ཟེར་ཡིན་ནས་ད་ང་འགྲོ་ཡ་དེ་རང་དེ་འགྲོ་ཡོད་སོ་ཅི་ལབ་ཟེར་དེ་ནས་ན་ཟ་གི་ད་མུ་ཟོ་དེ་ཕམ་བུ་ཚན་པ་དེ་ནོ་ཡི་མ་ངུ་ངུ་དེ་ཁྱོད་ལང་ཡོང་བ་ཟེར་ག་རེ་ཡོད་སོང་མ་དེ་ཁོ་རང་ཡར་ད་རང་ལ་ཨབ་ཐམ་ཉེ་དུ་སོང་དེ་ཁོ་རང་རང་དེ་ཡར་ཁོ་རང་དེ་ཡར་འགྲོ་ཟེར་རང་ལྡོག་ས་ས་རྒྱ་ཟེར་ཀི་གཉིས་ངམ་དོན་དང་གཅིག་ཟེར་ནམ་རྒྱུན་དེ་ཀི་གཉིས་ཁོ་རང་ངོ་ཤེས་ཁོ་ནོ་ཡིན་ནས་དེ་འོ་རྒྱབ་སུ་མི་ཅིག་ཡོང་གོ་འགྲོ་ཀི་གཉིས་གཅིག་ཅོང་གང་། ཨོ་ཅིག་སྔམ་སྟོན་གྱི་འདུག་ཟེར་ཏེ་ཏེ་ནན། ཨོ་ཡེ་དེ་ཁོའི་ཕྱི་དེ་ཡོང་གི་འདུག་ཟེར་ཧེ་ག་ནི། ཨོ་ཡོང་ཟེར་ན་ད་ང་དེ་རིང་ཡག་པོ་རྩ་ཆེ་མ་འདའ་བསམ་ད་ཁོ་ད་ལྟས་ངན་ཅིག་དར་བ་རེ་ཡིན་ད་བསམ་དེ་ཁོ་སེམས་ལ་འཇིགས་སྣང་འགྲོ་ཅིག་སྐྱེས།